ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ཟླ་ཚེས་16ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་བ་གནས་ཚུལ་གསར་བ་གི་བཟོ་ར་ཡིན་ན་རེམ་ཏེ་ད་བ་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་དེ་ལྟ་ཁ་སང་ད་ཚེས་15གི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ར་ཟན་ལབ་མཁན་ཟེར་ན་ལ་ཡོད་རྒྱུ་དེ་རེད། ད་ཅིག་ད་སྣུམ་བཟོ་ས་ཡི་དེ་བཟོ་གྲྭ་ད་ལྟ་ར་ཟན་ཨོལ་རི་ཕའི་ན་རི་ལབ་དེ་འདྲའི་གང་ལྟར་པའི་ད་བཟོ་གྲྭ་ཅིག་གང་ལྟར་ཅིག་འདུག་ད་དེ་ད་ལྟ་བཟོ་གྲྭ་དེ་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་འདྲའི་གང་ལྟར་པའི་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་ད་ལྟ་ཁ་སང་དེ་ད་ཅིག་གཏོར་སྐྱོན་སོང་ནའོ་ལ་ཨ་ནི་ད་དེ་ད་ལྟ་སྣུམ་ཁང་སོང་ནའོ་ལ་ད་ཅིག་འབར་གས་སོགས་ལ་གང་ལྟར་མང་པོ་ཞེ་པོ་བྱུང་བ། ཨ་ནི་འབར་གས་མང་པོ་བྱུང་ཡ་ཙམ་མ་ཡིན་པ་ད་གང་ལྟར་ཕི་ནའོ་ལ་ད་ཅིག་གང་ལྟར་དེ་ད་ལྟ་འབར་གས་སོགས་ལ་བརྟེན་བྱས་གང་ལྟར་ཞེ་པོ་ཞིག་གང་ལྟར་མེ་འབར་ཏེ་སོགས་ཡང་མ་ཞེ་པོ་ཞིག་གང་ལྟར་ཅིག་དུ་བ་སོགས་འཐེན་ཏེ་དེ་འདྲའི་གང་ལྟར་པའི་ད་གང་ལྟར་པར་དེ་ཡང་དེ་འདྲའི་གང་ལྟར་པའི་ད་བརྙན་ཐུང་འདྲ་བོ་ཅིག་གང་ལྟར་ཅིག་འཐེན་འདུག་བ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་ཡང་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་ཁང་ཅིག་ལ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཨ་ནི་དམིགས་སུ་བཀར་ད་དེ་དཔེར་ན། སྣུམ་ཁང་དེ་འདྲ་ལ་ཆ་མཚོན་པ་ན་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ག་ལ་གང་འཚམ་ཉེ་བོ་ཡོད་རྒྱུ་དེ་འདྲའི་གང་ལྟར་པའི་ད་སྣུམ་ཁང་འདྲ་རེད་འདུག་བ། དཔེར་ན་ཁ་གསལ་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་དེ་ཕལ་ཆེར་སྣུམ་ཁང་དེ་བར་ལ་ཀི་ལོ་མི་ཊར་200ཙམ་མ་གཏོགས་ཅིག་མི་འདུག་བ། དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ག་ད་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ངོས་ནས་དེར་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་སྣུམ་ཁང་དང་ག་ལ་ད་ཅིག་གེས་སོགས་ལ་ད་གཏོར་སྐྱོན་བཏང་ཚུལ་ག་ལ་གང་འཚམ་པའི་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་མ་ག་ལ་གང་འཚམ་པའི་ད་ཅིག་ག་ལ་གང་ལྟར་པའི་དེ་ཐག་རིང་རུ་ལ་ཡང་གང་ལྟར་པའི་དེ་ར་ཤི་ཡའི་རྒྱལ་ས་འགྲམ་དུ་གང་ལྟར་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆགས་ནི་ད་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་ཁང་དེ་ལ་ཨ་ནི་དེ་འདྲའི་ག་ལ་ད་ཅིག་གཏོར་སྐྱོན་བཏང་གི་དམིགས་ཡུལ་འདྲ་བོ་དེ་ད་དེ་ད་ཁ་སང་ཚེས་ག་ཟེར་དེ་14ཉིན་སོགས་ལ་ཨ་ནི་ཡང་ར་ཤི་ཡ་ངོས་ཚུར་ག་ལ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡིན་པ། དཔེར་ན་ད་དེ་གི་གཏོར་སྐྱོན་སོང་ལ་ཨ་ནི་ཡུཀ་རེན་ཕལ་ཆེར་མི་མང་བདུན་ཙམ་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་པའི་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་སོང་། ཨ་ནི་ད་དེ་འདྲའི་གནས་ཚུལ་ཐོན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་པའི་ད་ཅིག་དམ་བཅའ་སོགས་གལ་ཆེ་བོ་ག་རེ་བཞག་ཟེར་ད་དེ་གང་ལྟར་ཁ་སང་གཏོར་སྐྱོན་དེ་ལ་ཕར་ཁས་ལེན་ཅིག་སློག་ཡ་ཡིན་དེ་འདྲའི་གང་ལྟར་པའི་གསལ་བསྒྲགས་བྱས་མ་དེ་འདྲའི་གང་ལྟར་དམ་བཅའ་བཞག་ད་དེ་དམ་བཅའ་བཞག་པ་ནང་དེ་ད་གང་ལྟར་ཁ་སང་ར་ཤི་ཡ་དེ་རེད་ད་ཅིག་སྣུམ་ཁང་ལ་གཏོར་སྐྱོན་བཏང་ད་དེ་གང་ལྟར་ཁས་ལེན་སློག་པའི་ཆེད་དུ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་རྗེས་ད་ཡིན་ན་གང་ལྟར་ཡུཀ་རེན་ཕྱོགས་ནས་དེ་འདྲའི་གང་ལྟར་པའི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་གང་ལྟར་གསལ་བསྒྲགས་བྱས་ནས་ད་ཕར་ཕྱོགས་དེ་ལ་ཨ་ནི་ཡང་ར་ཤི་ཡ་ངོས་ནས་དེ་འདྲའི་གང་ལྟར་པའི་ད་ཁས་ལེན་དེར་ཁས་བྱེད་མི་དེ་ལས་ལྡོག་དེ་ད་ཅིག་ད་འདི་ད་ས་ཁུལ་དེ་ག་རེ་ཟེར་དེ་རྫོང་དཔོན་དེ་ལབ་ཡ་བྱས་ན་ཨ་ནི་ད་སྤྱིར་བཏང་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་ག་ལ་གང་འཚམ་དེ་ཕྱོགས་ལ་སླེབས་རེད་ཟེར་ནས་སླེབས་པ་ནང་དེ་གང་ལྟར་མི་མེད་གནམ་གྲུ་མང་ཆེ་བ་དེ་གང་ལྟར་བར་སྣང་ལ་གཏོར་ཟེར་ནས་གང་ལྟར་བར་སྣང་གཏོར་ཚར་རྗེས་ནི་གང་ལྟར་པའི་གཏོར་སྐྱོན་གང་ལྟར་ད་ཅིག་ཅ་ལག་ལྷག་མ་བ་ད་དེ་ཚོ་མ་གང་ལྟར་སྣུམ་ཁང་ནང་ལ་ཟགས་རྗེས་ཨ་ནི་ག་ལ་ཏིག་པའི་དཀའ་ངལ་འཕྲད་སོང་གང་ལྟར་པའི་ད་ཅིག་ག་ལ་ད་མེ་སོ་ར་འབར་རེད་དོ་དེ་འདྲའི་གང་ལྟར་པའི་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་ནས་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ཡང་ཁ་སང་ཡུཀ་རེན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་པའི་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དུ་ཨ་ནི་ཁ་སང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཕལ་ཆེར་ཡང་ཁ་སང་ཚེས་14ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ད་ཁ་གསལ་དེ་མཚོ་ནག་པོ་འགྲམ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡ་དེ་ཁ་གསལ་སྣུམ་དབོར་ས་གི་གྲུ་ཁ་གལ་ཆེ་བོ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་སོང་། དཔེར་ན་དེ་གྲུ་ཁ་དེ་མིང་ལ་ནོ་བོ་རི་སི་ཀོ་ལབ་མཁན་དེ་རེད། གྲུ་ཁ་གཏོར་སྐྱོན་བཏང་སོང་། དེར་སོང་ད་དེ་གཏོར་སྐྱོན་བཏང་ཡིན་སྐབས་སུ་གང་ལྟར་ཕེ་ད་ཅིག་སྣུམ་གང་ལྟར་དབོར་ཡས་ཡིན་ན་ཡང་སྣུམ་གྱི་བཟོ་གྲྭ་ཚོ་ལ་ཕེ་དཀའ་ངལ་འཕྲད་འདི་ཙམ་མ་ཡིན་པ་གང་ལྟར་ཕེ་ཡིན་ན་ད་ཅིག་སྣུམ་དབོར་ཡས་དེ་ཚོ་ཉི་མ་གཅིག་གཉིས་མཚམས་བཞག་གི་དེ་རིང་གང་ལྟར་ཕེ་གནས་ཚུལ་ཐོན་སོང་བ། འོ་དེར་སོང་ད་སྣུམ་དབོར་ཡས་ཚོ་མཚམས་བཞག་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་དེ་གང་ལྟར་གྲུ་ཁ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་S-400ལབ་མཁན་ཅིག་ཡོད་པ། S-400 སི་སི་ཊེམ་ལབ་མཁན་རེད་བ། ད་དེ་འདྲའི་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཕལ་ཆེར་དྲུག་ཙམ་གཏོར་ཡོད་ཡང་དེ་འདྲའི་གསལ་བསྒྲགས་ད་ལྟ་ཡུཀ་རེན་ངོས་ནས་བྱས་འདུག་བ། ད་དྲུག་ཙམ་གཏོར་ཡ་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ར་ཤི་ཡ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་S-400ལ་ལབ་ཡང་S-400འདྲ་བོ་ཆ་མཚོན་པ་ན་ཡང་དེ་གི་མཚོན་ཆ་དེ་ལ་ཡང་ཁོ་རང་ལ་ཕེ་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁོ་མཚོན་ཆ་བཀག་ཉར་མ་ལག་དེ་མ་གཅིག་ཡོད་མ་རེད། དེ་མཉམ་དུ་བཞི་ལྔ་ཞིག་འདུག་བ། ད་ང་ཚོ་དབྱེ་བ་ལབ་རོགས། ད་དེ་ནང་ནས་དབྱེ་བ་དཔེར་ན་ད་ཏོག་ཏོག་ཅིག་ང་ཚོ་དེ་མཚོན་ཆ་བཀག་ཉར་དེ་ཅ་ལག་འཁུར་མཁན་དེ་གང་ལྟར་ང་ཚོ་ད་ཊྲག་ལབ་རེད། མོ་ཊ་རུ་ཞེད་སྣང་ཚ་བོ་འདུག་ད་དེ་འདྲའི་གང་ལྟར་འཁུར་མཁན་དེ་བཞི་ལྔ་ཞིག་འདུག་བ། འོ་དེར་སོང་དེ་ནང་ནས་གང་ལྟར་ཁ་སང་ཡུཀ་རེན་གཏོར་སྐྱོན་ནང་ལ་དང་པོ་དེ་ལ་ ད་དེའི་གང་ལྟར་མཚོན་ཆ་འཁུར་མཁན་གྱི་དེ་འདྲ་གི་ད་ཊྲག་ལ་ཡོད་དེ་འདྲ་གང་ལྟར་མོ་ཊ་དེ་འདྲ་བཞི་ཙམ་གཏོར་རེད། ཨ་ནི་དེ་གི་མཉམ་དུ་ད་དེ་འདྲ་ཁ་གསལ་དེ་གང་ལྟར་ད་ཅིག་དཔེར་ན་དེ་གི་དེ་ལྟ་དེ་མཚོན་ཆ་བཟུང་མཁན་ནས་ད་མེ་ཤུགས་འཕུར་མདའ་དང་ད་ཅིག་གནམ་གྲུ་དམག་གཏོར་མཁན་ལ་དེ་འདྲ་ཅིག་ཡོང་གི་འདུག་ལབ་མཁན་དེ་འདྲ་གང་ལྟར་བས་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་ཡང་བས་མ་ལག་གཞན་མ་ཞིག་འདུག་བ། དཔེར་ན་དེ་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་རེ་ཌར་སིས་ཊམ་ལ། འོ་ད་དེ་འདྲ་གི་ཡང་མ་ལག་དེ་འདྲ་གཉིས་ཙམ་ཅིག་ཨ་ནི་ཡུཀ་རེན་དམག་མི་ད་རྡོག་རྡོག་གང་ལྟར་དྲུག་ཙམ་ཅིག་ཨ་ནི་ཡུཀ་རེན་དམག་མི་ངོས་ནས་གཏོར་ཡོད་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཡུཀ་རེན་ཕྱོགས་ནས་དེ་འདྲའི་གསལ་བསྒྲགས་བྱས་ནས་ད་ཕར་ཕྱོགས་དེ་ལ་ར་ཤི་ཡ་ངོས་ནས་དམིགས་བསལ་དེ་འདྲའི་ད་ཅིག་གཏོར་ཡོད་པའི་གང་ལྟར་བས་གསལ་བསྒྲགས་དེ་འདྲ་གས་བྱིམ་ད་དེ་ཡང་ཅིག་དང་དེ་གང་ལྟར་གཏོར་ཡོད་པའི་བཟོ་འདྲ་ཅིག་རེད་བྱས། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་ད་འདི་ད་ལྟ་གྲུ་ཁ་གལ་ཆེ་བོ་ཡིན་ན་རེད། ད་འདི་གང་ལྟར་ས་ཁུལ་གལ་ཆེ་བོ་ཡང་མིན་དེ་ནས་གལ་ཆེ་བོ་ལ་རྒྱ་སྐྱེད་ར་ཤི་ཡ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚོ་བཞག་ག་ཡིན་པ་གཏན་འཁེལ་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་ཆེ་འཕྲད་ས་ད་དེ་ཚོ་རེད་བ། གང་ལྟར་སྣུམ་དབོར་ས་གི་གྲུ་ཁ། ཨ་ནི་སྣུམ་ཁང་བཟོ་གྲྭ་ད་དེ་ཚོ་ནས་འོ་ད་དེ་ཚོ་གང་ལྟར་ད་ཅིག་སྲུང་སྐྱོབ་བྱེད་མཁན་གྱི་ད་སྤྱིར་བཏང་ཁ་སང་དུ་དམག་མི་བཏང་ཡོད་རེད། དམག་མི་ཙམ་མ་ཡིན་པ་དེ་ལས་གལ་ཆེ་མཚོན་ཆ་བཀག་ཉར་མ་ལག་ཚོ་ད་དེ་ཚོ་ནང་བཞག་དགོས་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་ནང་བཞག་ཡོད་པ་ནང་དེ་གང་ལྟར་ཡུཀ་རེན་གྱི་ད་ཅིག་གང་ལྟར་མི་མེད་གནམ་གྲུ་ངོས་ནས་ཨ་ནི་ཅིག་གཏོར་ཡོད་དེ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཉིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ན། ད་འདི་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ད་ལྟ་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་14དང་15སོ་ནང་ལ་ཨ་ནི་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ཟ་ཚར་ཡིན་ལབ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་གང་ལྟར་ར་ཤི་ཡ་ངོས་ནས་དེ་འདྲ་གྲོང་གསེབ་ཟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཕ་གི་ཕྱོགས་སོགས་ལ་ད་ཡུཀ་རེན་དམག་མི་ལ་གང་ལྟར་ཕམ་ཁ་ཞིག་རག་གི་ཡོད་དེར་གནས་སྟངས་འདྲ་བོ་རེད་ཤག་ད་དེ་དཔེར་ན་ཡུཀ་རེན་ཕྱོགས་ནས་གང་ལྟར་ལབ་ཡ་བྱས་ན་གང་ལྟར་ཕ་གི་ཕྱོགས་ཚོ་ཡུཀ་རེན་གྲོང་གསེབ་གཅིག་ཟེར་ནས་ཡང་ནས་ཡུཀ་རེན་དམག་མི་ཕྱིར་འཐེན་དེ་འདྲ་བྱས་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་བཞིན་ད་དེ་ཉིན་མ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ན། ད་དེ་ད་ལྟ་ཁ་སང་ཚེས་15གི་ཉིན་ཚོ་ལ་ར་ཤི་ཡ་དང་ཁ་ལོ་ད་ཅིག་ཡུཀ་རེན་གཉིས་བར་ལ་ད་ཅིག་མེ་འཕེན་འདྲ་བོ་ཅིག་ག་རེ་བྱུང་ཤག་ལ། ད་དེ་ཕན་ཚུན་བར་ལ་ཁ་ལོ་ད་ཅིག་བཙོན་པ་བརྗེ་ལེན་བྱུང་ཡས་བརྗེ་ལེན་བྱས་དེ་འདྲ་གང་ལྟར་མེ་འཕེན་ཡང་དེ་འདྲ་གང་ལྟར་བས་ཐག་གཅོད་ཅིག་བྱས་ཡོད་པ་དམིགས་སུ་བཀར་ད་དེ་བཙོན་པ་བརྗེ་ལེན་བྱས་སོང་ན་ལ་ད་ད་ལས་ཕལ་ཆེར་བཙོན་པ་ད་གང་ལྟར་ཕན་ཚུན་བར་ལ་1200དེ་ལ་ད་ཅིག་བརྗེ་ལེན་བྱས་མི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་གི་མཉམ་དུ་ད་ད་ལྟ་བཙོན་པ་བརྗེ་ལེན་བྱས་སྒང་ལ་ད་ཅིག་གྲོས་བསྡུར་བྱས་མི་དེ་ཚོ་སྒང་ལ་བས་བར་འདུམ་རྒྱག་མཁན་འདྲ་བོ་དེ་ད་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཏུར་ཀི་དང་ད་ལྟ་ཡུ་ནའི་ཊེཌ་ཨེ་མི་རེ་ཊི་དུ་བེ་རེད་བ། ཁོ་གཉིས་ངོས་ནས་གང་ལྟར་ད་ཅིག་བར་འདུམ་སོགས་བརྒྱབ་ཡོད་དེ་འདྲ་གནས་ཚུལ་ཅིག་དེ། དེ་བཞིན་ད་དེ་ཉིན་ཡང་དོན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་15ཡིན་ས། ད་དེ་སྐབས་སུ་ད་ག་ཟེར་དེ་ཡུཀ་རེན་གྱི་ད་ལྟ་སྲིད་བློན་ཟུར་པ་ད་ཁོ་རང་གི་མིང་ལ་ནི་ཁོ་ལེ་ཨ་ཛོབ་འདྲ་བོ་ཅིག་གང་ལྟར་ཅིག་ལབ་འདུག་ཁོ་གི་ངོས་ནས་ད་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཛེ་ལན་སི་ཀི་ག་ད་ཅིག་སྲིད་འཛིན་རྐུབ་བཀྱག་ནས་ཕབ་པའི་ཐབས་ཤེས་བྱེད་ཀྱི་ཡོད་བ། ཡང་མིན་ན་ག་ད་ཛེ་ལན་སི་ཀི་དེ་ད་ཅིག་འགྱུར་བ་བཏང་ཡང་དེ་འདྲའི་ཐབས་ཤེས་ཞེ་པོ་ཞིག་མདོར་བསྡུས་བྱས་ན་ག་ད་ཛེ་ལན་སི་ཀིའི་ཚབ་ལ་ཨ་ནི་སྲིད་འཛིན་གཞན་མ་ཞིག་བསྐོ་བའི་དེ་འདྲའི་ག་ད་ཐབས་ཤེས་ཞེ་པོ་ཞིག་བྱེད་ཀྱི་ཡོད་ག་ད་པས་ཁོ་རང་བསམ་ཚུལ་བཤད་འདུག་བ། ད་དེ་ཡང་བྱེད་ཀྱི་ཡོད། མདོར་བསྡུས་བྱས་ན་གང་ལྟར་ད་ད་ལྟ་ཨ་རི་ནང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ད་གང་ལྟར་ད་ཅིག་ད་དང་པོ་ད་ཅིག་ཊམ་གཞུང་ངོས་ནས་ཕར་ཛེ་ལན་སི་ཀི་ལ་འབྲེལ་བ་བྱས་ན་རེད། གང་ལྟར་ཕར་ད་ཅིག་གང་ལྟར་ཕར་ཚུར་གང་ལྟར་ད་གྲོས་བསྡུར་སོགས་ཀྱི་བྱས་ཀྱི་དཀའ་ངལ་སེལ་ཐབས་ཤེས་མང་པོ་བྱས་རོགས། ཡིན་ན་ད་གང་ལྟར་ཐབས་གང་ལྟར་ད་ཐབས་ཤེས་བྱས་ན་ད་དཀའ་ངལ་དེ་གས་སེལ་ཐུབ་ཀྱི་མི་འདུག་བ། ཨ་ནི་སེལ་མ་ཐུབ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ཕྱོགས་ནས་ལྟ་སྟངས་ཡིན་ན་ཡང་གང་ལྟར་ཨ་རིའི་ཕྱོགས་ནས་ལྟ་སྟངས་ཚོ་མཚམས་མཚམས་བས་དེ་དཀའ་ངལ་སེལ་མ་ཐུབ་པའི་འགག་རྡོ་དེ་བས་དེ་པུ་ཏིན་ཙམ་མ་ཡིན་པ་ཛེ་ལན་སི་ཀི་ཡིན་པའི་དེ་འདྲ་ཡང་ལྟ་སྟངས་དེ་སླེབས་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་དེ་བརྗེ་ལེན་བྱེད་ཐབས་ཤེས་བྱེད་འདུག་ལ། དཔེར་ན་ཐབས་ཤེས་བྱེད་ཀྱི་ཡོད་བ་ད་གང་ལྟར་ད་ལྟ་ཨ་རིའི་གཞུང་ངོས་ནས་ད་ད་ལྟ་གི་ཡུཀ་རེན་གཞུང་ནང་ལ་ཡོད་རྒྱུ་གི་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཡིན་ནམ་གང་ལྟར་མི་གལ་ཆེ་བོ་མང་པོ་ཞེ་པོ་གང་ལྟར་ཨ་རི་ནང་ལ་སྐད་བཏང་ཡོད་འདུག་ལ། ད་དུང་དེ་ཚོ་སྐད་བཏང་དམིགས་ཡུལ་དེ་ད་ཅིག་ཛེ་ལན་སི་ཀི་བརྗེ་ལེན་བྱས་མ་ཛེ་ལན་སི་ཀི་ཚབ་ལ་སུ་བཞག་ན་ཡག་ས་རེད་ཟེར། ཡང་མ་གང་ཛེ་ལན་སི་ཀི་ཁ་ལོ་ད་ཅིག་གང་ལྟར་སུ་གིས་ཛེ་ལན་སི་ཀི་ཕར་བརྗེ་པོ་རྒྱག་ཐུབ་ཟེར་ལ་འདི་འདྲའི་གང་ལ་ཅིག་གང་ལྟར་བས་ཅིག་ཧ་གོ་ཡ་མ་དེ་ཚོ་གང་ལ་ཅིག་གང་ལྟར་བས་གྲོས་བསྡུར་བྱས་ཤིག་འདུག་ཨ་ནི་སྐད་བཏང་གི་འདུག་ལབ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ག་ཟེར་དེ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ལྐོག་ཟ་རུལ་སུངས་སྒང་ལ་ལྟ་མཁན་གྱི་ཚོགས་པ་ཅིག་ངོས་ནས་ཨ་ནི་ལྐོག་ཟ་རུལ་སུངས་སྒང་ལ་བརྟག་དཔྱད་བྱས། བརྟག་དཔྱད་བྱས་ཙམ་མ་ཡིན་པ་མཐའ་མ་དེ་ལ་ད་ལྟ་ཛེ་ལན་སི་ཀི་གཞུང་ནང་ལ་ཡོད་རྒྱུ་གི་ཨ་ནི་མཐོ་རིམ་བཀའ་བློན་གཉིས་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཛེ་ལན་སི་ཀི་དང་ཞེ་པོ་ཉེ་བོ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ཚོང་པ་ཅིག་ལྐོག་ཟ་རུལ་སུངས་བཏང་ཡོང་དེར་གནས་ཚུལ་ཐོན་སོང་། དེར་སོང་ད་དེ་གང་ལྟར་ལྐོག་ཟ་རུལ་སུངས་ཚོགས་པ་ཚོ་ལྐོག་ཟ་རུལ་སུངས་ལ་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་ཚོ་དེ་འདྲ་གི་བརྟག་དཔྱད་བྱེད་ཐུབ་པའི་གི་ ནུས་པ་ལ་ཡོད་མ་ག་འདྲ་དེ་ཚོ་ག་འདྲ་གོ་སྐབས་དེ་རྡོག་རྡོག་ག་འདྲ་ཨ་རིས་སྤྲད་པ་རྡོག་རྡོག་རེད་ལ། གལ་སྲིད་ཨ་རི་གི་དེ་འདྲ་གི་འདོད་པ་ཅིག་མེད་པ་ན་རྩ་བ་ཉིད་ནས་ཁོ་ཚོ་བྱེད་ཐུབ་ཀྱི་མ་རེད་ལ། ཞོ་དེ་འདྲ་སོང་ཙང་ད་དེ་ཚོ་ནས་བཟུང་བྱས་ག་འདྲ་ད་ཅིག་ཛེ་ལན་སི་ཀི་དེ་ག་འདྲ་འགྱུར་བ་བཏང་ཐབས་ཤེས་བྱེད་ཀྱི་ཡ་རེད་ལ། དེ་འདྲ་ག་འདྲ་ཁོ་རང་ཕེ་བསམ་ཚུལ་འདྲ་བོ་གཅིག་ཨ་ཅེ་ད་ནི་དེ་འདྲའི་བསམ་ཚུལ་བཤད་པ་ནང་ད་གི་ངས་གནས་ཚུལ་དེ་འདྲ་འདྲ་བོ་བྱེད་ཀྱི་ཡིན། དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་གཅིག་ཆགས་འདུག་དེ་ཤ་དེ་མ་ཏིག་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་སོང་ན། ད་དེ་ད་ལྟ་ཁ་སང་ཚེས་ག་ཟེར་དེ་15་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ནི་མགོ་ནས་ག་ད་ཅིག་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ཡ་མ་ག་ད་ཅིག་ཨ་རི་ཚོ་ལ་ག་ད་རེ་བ་འདྲ་བོ་ཅིག་ག་རེ་བཤད་ཤག་ལ། ད་དེ་ད་ལྟ་ག་ད་ཁོང་ཚོ་གི་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་རེད་བ། ད་དེ་རིགས་དེ་ཞེ་བོ་ཅིག་ག་ད་ཡུཀ་རེན་ལ་བཏང་གི་ཡོད། དེ་རེ་སྐུལ་འདྲ་བོ་ཅིག་ད་དེ་ག་རེ་ཟེར་ན་དེ་ད་ཟེར་ལ་ད་ཅིག་ར་ཤི་ཡ་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་དེ་ཞེ་བོ་ཅིག་ཤུགས་ཆེ་རུ་ཞེ་བོ་ཅིག་ག་ད་ཛ་དྲག་བཏང་རེད་བ། དེར་སོང་ད་དེ་ལ་ཤེས་པའི་ག་ད་པས་ཁབ་ཅིག་བཅག་ཆུག་ཡ་ཆེད་དུ་ཨ་ནི་དེ་རིགས་དེ་ཞེ་བོ་ཅིག་བཏང་གི་ཡོད། དེ་རིགས་ག་ད་པས་རེ་སྐུལ་འདྲ་བོ་ཅིག་ཨ་ཞེས། དེ་ཕྱི་ད་ཐེངས་འདི་ཐ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ཁ་གསལ་དེ་ད་ལྟ་ཨ་རི་ཞིག་ནས་དེ་ད་ཅིག་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་གཉིས་ལ་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་པ། དེ་དཔལ་འབྱོར་ཉེས་པ་བཏང་ཚར་རྗེས་ནི་ར་ཤི་ཡ་སྣུམ་ཁང་གཉིས་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་གི་སྣུམ་ཁང་མཉམ་དུ་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་གཞན་མ་ཚོ་ལ་གང་ལྟར་པའི་རང་བཞིན་གྱི་ད་གང་ལྟར་དཔལ་འབྱོར་ཉེས་པ་ཅིག་རག་གི་ཡོད་མེད་གང་ལྟར་ཡང་མ་ཁོ་ཚོ་ལ་གང་ལྟར་དཀའ་ངལ་འཕྲད་ཡོད། དེར་གནས་ཚུལ་ཐོན་སོང་བ། དཔེར་ན་ད་ལྟ་དེར་གནས་ཚུལ་བྱུང་བ་ལ་བརྟེན་བྱས་ད་ལྟ་ཁ་སང་དུ་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་ངོས་ནས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐུག་བྱས་གང་ལྟར་ད་དེ་དཔལ་འབྱོར་ཉེས་པ་དེ་ར་ཤི་ཡ་ལ་བཏང་ནང་ད་གི་ཁ་ཟེར་དེ་ཧང་ག་རི་ལ་དེ་མ་བཏང་གི་རེ་བ་དེ་བརྒྱབ། ད་རེ་བ་བརྒྱབ་པ་ནང་ད་གི་ཨ་རི་ངོས་ནས་ལོ་གཅིག་དེ་ཆག་ཡང་བཏང་འདུག་བ། ད་ཡིན་ན་གང་ལྟར་ཧང་ག་རི་ལ་དེ་འདྲ་ཆག་ཡང་བཏང་ཡོད་པ་ཡིན་ན་ད་ལྟ་ཁ་ཟེར་དེ་ད་ཡུ་རོབ་རྒྱལ་ཁབ་དང་སར་བི་ཡ་རེད་ལ་ཡིན་རུང་ད་དེ་ཚོ་ཡང་གང་ལྟར་ཨ་རི་ངོས་ནས་ད་ཅིག་དཔལ་འབྱོར་ཉེས་པ་ཚོ་ཆག་ཡང་བཏང་ཡ་མིན་པ་ཡང་མ་གང་ལྟར་གུ་ཡངས་བཏང་ཡ་མིན་པའི་དེ་འདྲ་ཡང་གང་ལྟར་པའི་ད་གནས་ཚུལ་ཅིག་དེ་གི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉིན་དུ་ད་སོང་ཙང་ཚང་མ་ཅིག་སྐོར་ཅིག་ཨོ། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།